ཉེ་ཆར་རྒྱ་ནག་གི་ཁྲིམས་རྩོད་པ་དང་ཤེས་ཡོན་ཅན་ཁག་ཅིག་གིས་བོད་ཀྱི་ཐོག་ལ་ཞིབ་འཇུག་སྙན་ཐོ་ཞིག་བཏོན་པ་འདིའི་ཐོག་རྒྱ་བོད་དཔྱད་ཞིབ་པ་ཁག་ཅིག་གིས་བཞུགས་མོལ་བགྲོ་གླེང་གནང་པའི་གནས་ཚུལ་ཞིག་རྒྱལ་མཚན་ཚེ་རིང་ལགས་ནས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གནང་གི་རེད། ཀུང་མེང་ཞེས་པའི་པེ་ཅིན་ནང་རྟེན་གཞི་ཡོད་པའི་ཁྲིམས་རྩོད་པ་དང་འཐབ་ཇུས་འབྲེལ་ཡོད་ཚན་པའི་རྒྱ་རིགས་མཁས་དབང་ཁག་ཅིག་གིས། བོད་ཐོག་བློ་སྟོབས་ཆེ་བའི་ཞིབ་འཇུག་སྙན་ཐོ་ཞིག་བཏོན་ཡོད་པ་དེས། རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ལ་གྲུབ་འབྲས་མ་སོན་པ་གསལ་སྟོན་བྱས་ཡོད་པ་རེད། ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནང་ཡོད་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ལྷན་ཁང་གིས་ཉེ་དུས། རྒྱ་བོད་གནད་དོན་ཐོག་གི་དཔྱད་ཞིབ་པ་ཁག་ཅིག་འབོད་འགུག་གིས་སྙན་ཐོ་དེའི་ཐད་བགྲོ་གླེང་ཞིག་སྐོང་ཚོགས་གནང་སྐབས། དཔྱད་ཞིབ་པ་ཚོས་ཞིབ་འཇུག་སྙན་ཐོ་དེས་བོད་མིའི་དཀའ་ཚེགས་བྱུང་རྐྱེན་གཙོ་ཆེ་ཁག་ཅིག་གསལ་སྟོན་བྱས་ཡོད་ན་ཡང་། སྙན་ཐོ་དེའི་ནང་གི་ཚིག་ཁག་བེད་སྤྱོད་གཏོང་སྟངས་ལ་བལྟས་པ་ཡིན་ན། སྙན་ཐོ་དེ་ནི་རྒྱ་ནག་གཞུང་གི་མཐུན་འགྱུར་རོགས་རམ་གྱི་འོག་བྲིས་པའི་སྙན་ཐོ་ཞིག་ལ་ངོས་འཛིན་གནང་གི་འདུག། I feel this is an interesting report. ཞིབ་འཇུག་སྙན་ཐོ་དེ་ནི་དོ་སྣང་ཧ་ཅང་ཆེན་པོ་བྱེད་དགོས་པའི་སྙན་ཐོ་ཞིག་དང་། སྙན་ཐོ་དེ་ནི་རྒྱ་ནག་སྲིད་གཞུང་ནང་ཁུལ་གྱི་སྙན་ཐོ་ཞིག་རེད། སྲིད་དབང་གཅིག་སྡུད་པ་རྒྱ་ནག་གཞུང་གིས་དེང་སྐབས་དངོས་ཡོད་གནས་ཚུལ་ཁག་ཤེས་རྟོགས་བྱ་རྒྱུར། ཚོགས་པ་འགའ་ཞིག་ལ་ཞིབ་འཇུག་སྙན་ཐོ་དེ་རིགས་བྲིས་བཅུག་ནས། གནས་ཚུལ་དེ་དག་ནང་ཁུལ་དུ་བེད་སྤྱོད་བྱེད་པའི་དཔྱད་གཞིའི་ཡིག་ཆ་བྱེད་ཀྱི་ཡོད་རེད། རྒྱ་ནག་གི་ཤེས་ཡོན་ཅན་ཁག་ཅིག་ནས་བོད་ཐོག་གི་ཞིབ་འཇུག་སྙན་ཐོ་བྲིས་པ་དེས། དེང་སྐབས་བོད་ནང་དབུ་སྐྲག་གསར་པ་ཡང་ཐོན་གྱི་ཡོད་པ་གསལ་སྟོན་བྱས་ཡོད་པ་རེད། ཀུང་མེང་ཚན་པའི་རྒྱ་རིགས་མཁས་དབང་ཁག་ཅིག་གིས། བོད་ཀྱི་ས་ཕྱོགས་ཁག་ལ་བསྐྱོད་ནས་ཟླ་བ་གཅིག་ཙམ་གྱི་རིང་ལས་རིགས་འདྲ་མིན་ཁག་གི་མི་སྣར་བཅར་འདྲི་སོགས་བྱས་ཏེ་བྲིས་པའི་སྙན་ཐོ་དེས། བོད་ཀྱི་ས་གནས་དཔོན་རིགས་ཚོས་འཛིན་སྐྱོང་གི་ལས་ཀ་ཚུལ་བཞིན་མ་བྱས་པར་བརྟེན་ནས། སྤྱི་ཚོགས་ཀྱི་ནང་འདོད་བློ་མི་ཚིམ་པ་ཡོད་མཁན་རྣམས་ཐོག་གནོན་སྡོམ་དང་། རང་གི་ནོར་འཁྲུལ་ཁག་སྦས་སྐུང་བྱ་རྒྱུར་ཕྱི་རྒྱལ་སྟོབས་ཤུགས་དང་བོད་རང་བཙན་བེད་སྤྱོད་གཏོང་བ་དང་། དཔོན་རིགས་ཚོས་སྐུ་དྲག་གསར་པ་བྱེད་ཀྱི་ཡོད་པ་ཐེར་འདོན་བྱས་པ་དང་ཕྱོགས་མཚུངས། བོད་ཀྱི་ས་ཁུལ་ཁག་ནང་གླ་ལས་རླངས་འཁོར་ནས་ཟ་ཁང་སོགས་ལས་རིགས་ཁག་ཀྱང་རྒྱ་མི་རིགས་ཀྱིས་འཇུ་བཟུང་བྱས་ཡོད་པ་དང་། དེ་བཞིན་བོད་ནང་རྒྱ་རིགས་ལས་བྱེད་ཤུགས་ཆེ་གནས་སྤོ་བྱེད་པ་དེ་དག་ཡང་དག་པ་ཡིན་པ་བཟོ་རྒྱུར། ས་གནས་ཀྱི་བོད་རིགས་ལས་བྱེད་པ་རྣམས་ནི་ལས་ཀའི་ནང་འཇོན་ཐང་མེད་པ་ཡིན་པའི་ངོས་འཛིན་རྒྱ་རིགས་དཔོན་རིགས་ཚོས་བྱེད་ཀྱི་ཡོད་པ་ཡང་གསལ་སྟོན་བྱས་ཡོད་པ་མ་ཟད། སྔ་ལོ་སྤྱི་ཟླ་3པའི་དོན་རྐྱེན་གོང་ས་མཆོག་ནས་ངན་སྐུལ་གནང་ནས་བྱུང་བ་ཞིག་ཡིན་པའི་པེ་ཅིན་སྲིད་གཞུང་གི་སྐྱོན་བརྗོད་ལ་ཡང་གདོང་ལེན་བྱས་ཡོད་པ་རེད། རྒྱ་ཡིག་ཐོག་གི་སྙན་ཐོ་དེ་ནི་ཟླ་བ་5པའི་ཚེས་12ཀྱི་ཉིན་དྲ་རྒྱའི་ཐོག་ཐོན་ཡོད་ན་ཡང་། སྙན་ཐོ་དེ་ནི་རྒྱ་ནག་གི་རྒྱ་ཆེའི་མི་མང་གི་ཁྲོད་དུ་བཀྲམ་མི་སྲིད་པ་ཞིག་ཡིན། དཔྱད་ཞིབ་པ་སི་ཊི་ཕིན་མ་ཤར་གྱིས་སྙན་ཐོ་དེའི་ཐད་ཀྱི་རང་གི་ངོས་འཛིན་གསུངས་དོན། I think the report has a lot of value, primarily because it's practical. From an American ངས་བྱས་ན་སྙན་ཐོ་དེ་ནི་རིན་ཐང་ཅན་ཞིག་རེད་བསམ་གྱི་འདུག། ང་ཚོ་ཨ་མི་རི་ཀ་བ་ཚོའི་ངོས་ནས་བཤད་པ་ཡིན་ན། སྙན་ཐོ་དེ་ནི་དོན་སྙིང་དང་མཐུན་པ་ཞིག་རེད་འདུག་ལ། སྙན་ཐོ་དེ་ནི་དོན་སྙིང་ཧ་ཅང་གི་ཆེན་པོ་དང་ལྡན་པ་ཞིག་རེད། གང་ཡིན་ཞེ་ན། རྒྱ་ནག་གཞུང་གིས་བོད་མིར་ཕན་ཐོགས་བྱེད་ཐུབ་པ་ཁག་ཅིག་སྙན་ཐོ་དེས་གསལ་སྟོན་བྱས་ཡོད་པ་ལས། སྲིད་དོན་དང་དཀའ་ཚེགས་ཅན་གྱི་གནད་དོན་ཁག་ལས་གཡོལ་ཐབས་བྱས་པ་དེ་ནི། ང་རང་ཨ་མི་རི་ཀ་བ་ཞིག་གིས་བལྟས་པ་ཡིན་ན། སྙན་ཐོ་དེས་རྒྱ་གཞུང་ལ་བསྟུན་མཁས་བྱས་པ་ཞིག་རེད། Appeal to the Chinese government. ཐེངས་འདིའི་བགྲོ་གླེང་འདིར་ཨ་མི་རི་ཀའི་མཐོ་རིམ་སློབ་གྲྭ་ཁག་ནང་སློབ་སྦྱོང་གནང་མཁན་བོད་རིགས་སློབ་ཕྲུག་ཁག་ཅིག་ཀྱང་ཕེབས་འདུག། སྙན་ཐོ་འདི་དེ་ཡ་ད་ཁོ་རང་ཚོས་དེ་ཡ་བགྲོ་གླེང་གནང་སོང་ཨ། བྱས་ཙང་ཁྱེད་རང་ད་དེ་ཡ་ཅིག་ཚོར་བ་ག་རེ་བྱུང་། འདི་སྙན་ཞུ་འདི་དཔེ་ཡག་པོ་འདུག། མི་ཚང་མ་ཡིན་གཅིག་མིན་གཅིག་དོ་སྣང་ཡག་པོ་བྱེད་འོས་འདུག། ཡག་ཤོས་འདི་མཐོང་སོང་། རྒྱ་མིའི་སི་ཀོ་ལར་དེ་ཚོ་གིས་རྒྱ་མིའི་གཞུང་ལ་སྐྱོན་བརྗོད་བྱས་སོང་། ཡང་དཔྱད་ཞིབ་པ་ཁྲེན་པུ་ཀུང་གིས། According to this report, even though this report does not directly say the Tibetan unrest སྙན་ཐོ་དེར་གཞིགས་ན། བོད་ནང་དུས་བདེ་མེད་པར་བྱུང་རྐྱེན་དེ་དག་ནི། རྒྱ་ནག་གི་འགོ་ཁྲིད་ཀྱིས་ལས་དོན་བྱེད་སྟངས་མི་འདང་བར་བརྟེན་ནས་བྱུང་བ་ཞིག་ཡིན་པར་ཐད་ཀར་བརྗོད་མེད་ཀྱང་། དོན་དངོས་སུ་སྙན་ཐོ་དེས་བོད་ནང་གི་ས་གནས་དཔོན་རིགས་ཚོས་བོད་ཀྱི་དཔལ་འབྱོར་སྲིད་ཇུས་དང་ཤེས་ཡོན་སྲིད་ཇུས་འཛིན་སྟངས་མ་འགྲིག་པ་དང་། དེ་བཞིན་འགོ་ཁྲིད་རུལ་སུངས་སུ་གྱུར་བ་དང་། དབུས་གཞུང་གི་རྒྱུ་དངོས་དང་དངུལ་བགོ་འགྲེམས་དྲང་བདེན་མ་བྱས་པ་སོགས་ཀྱི་ལས་དོན་ནོར་འཁྲུལ་ཅན་མང་པོ་ཞིག་བྱས་ནས་བྱུང་བ་ཞིག་ཡིན་པ་གསལ་ཁ་བཏོན་ཡོད་རེད། And make many problems in Tibet. ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་རྒྱ་སྐད་སྡེ་ཚན་གྱི་དབུ་ཁྲིད་ཀུན་དགའ་བཀྲ་ཤིས་ལགས་ཀྱིས་སྙན་ཐོ་འདིའི་ཐད་ཀྱི་གསར་འགོད་པའི་བཅར་འདྲི་དང་ལེན་གནང་ནས་གསུངས་དོན། དེ་ཟླ་གསུམ་པའི་གནད་དོན་སྐོར་ལ་ཡང་ཁོང་ཚོས་ཞིབ་འཇུག་སྙན་ཐོ་འབྱོར་བ། ཞིབ་འཇུག་སྙན་ཐོ་ངས་ཆ་ཚང་ཀློག་ཡོད། ད་རེས་དེ་ལས་ད་བགྲོ་གླེང་གནང་ཡོང་དུས། ད་རྡོག་རྡོག་རུ་མཚོན་དོན་ག་རེ་རེད་ཟེར་ན། རྒྱ་ནག་ནང་ལོགས་ལ་ཡོད་པའི་ཨ་ནི་ག་རེ་ཟེར་དགོས་རེད། ད་ཚོགས་པ་གཅིག་གིས་ཨ་ནི་ཤེས་ཡོན་ཅན་ཟེར་ནས་མི་འདུག། དེ་གས་ཀྱི་ཞིབ་འཇུག་སྙན་ཐོ་བྲིས་པ་དེ་ངས་བལྟས་པ་ཡིན་ན་དེ་ཞེ་དྲག་གི་རྩ་བ་ཆེན་པོ་ཞིག་མཐོང་གི་འདུག། ཁོང་ཚོས་ཁག་ཅིག་གིས་ཟེར་ཡག་བྱས་པ་ན། ཞིབ་འཇུག་སྙན་ཐོ་འདི་བྲིས་དུས་ཙམ་པ་ཅིག་རྒྱ་ནག་གཞུང་རང་གིས་དེ་རྒྱབ་སྐྱོར་ཡོད་ཟེར། རྒྱ་ནག་གཞུང་རང་གིས་ཡང་ཐུགས་ཀྱིས་བལྟས་རེད་པ། རྒྱ་ནག་གཞུང་རང་གིས་མཁྱེན་རྟོགས་ཀྱིས་བྲིས་པའི་བཟོ་ཞིག་བཤད་དགོས་འདི་ང་རང་ཚོ་ཚོར་ང་རང་ཚོ་ཚོར་ག་རེ། ད་འདི་ད་ལྟ་དེ་འདྲ་བསམ་ཚུལ་ཡོད་མཁན་འདུག། འདུག་དེ་ལས་ད་ལྟ་ལམ་སང་འདུག་ཧོབ་ཁ་ལ་ཡ་ཚིག་ཐག་རུ་བཅད་བྱས་ལབ་ཡ་དེ་ཁག་པོ་རེད་བསམ་གི། ག་རེ་ཟེར་ན་ད་སྙན་ཐོ་དེ་ཐོན་ཟླ་བ་གཅིག་གཉིས་ལས་འགྲོ་གི་ཡོད་མ་རེད་པ། ད་དུང་ང་ཚོས་དོ་སྣང་བྱེད་ཀྱི་ཡོད། མུ་མཐུད་བྱས་དོ་སྣང་བྱས་པ་ཡིན་ན་སྙན་ཐོ་འདིའི་རྒྱབ་ལོགས་ལ་ཡ་རྒྱ་ནག་གཞུང་ལ་ཡོད་རེད་ཡོད་མ་རེད། ད་ལྟ་ཅིག་དྲི་བ་མང་པོ་བྱུང་གི་ཡོད་རེད་པ། དེ་ཚོ་རིམ་པས་དོ་སྣང་བྱས་པ་ཡིན་ན་ག་ལེ་གསལ་པོ་ཆགས་ཀྱི་ཡོད་རེད་བསམ་གི་འདུག་མ་གཏོགས་ད་ལྟ་ལམ་སང་འདིའི་རྒྱབ་ལ་ཡོད་རེད་ཡོད་མ་རེད་ཅེས་ཐག་བཅད་དེ་ངས་ང་རའི་ངོས་ནས་བྱས་པ་ཡིན་ན་ཏོག་ཙམ་ཁག་པོ་རེད་བསམ་གི་འདུག་ཞིབ་འཇུག་སྙན་ཐོ་འདིས་ད་དུང་རྒྱ་ནག་གཞུང་གིས་བོད་འཛིན་སྐྱོང་བྱེད་སྟངས་ཀྱི་སྒྲོམ་གཞིར་སྐྱོན་ཡོད་པ་དང་། དེང་དུས་ཀྱི་སྤྱི་ཚོགས་ཡར་རྒྱས་ཕྱིན་པའི་ནང་བོད་རིགས་མི་མང་ལ་མཐོང་མེད་པར་ཟུར་དུ་ལུས་པ་དང་། བོད་མིའི་ཤེས་ཡོན་སློབ་གསོར་འཐུས་ཤོར་བ། སྤྱི་ཚོགས་ནང་གྲ་མ་འགྲིག་མང་པོ་ཐོན་གྱི་ཡོད་པ་སོགས་ལ་བརྟེན་ནས། རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་ད་ཡོད་ཀྱི་སྲིད་བྱུས་ལ་འགྱུར་བ་གཏོང་དགོས་པ་ཞིག་ཡིན་པའི་མཇུག་བསྡོམས་ཀྱང་བརྒྱབ་ཡོད་པ་རེད། གོང་ཞུས་ཀྱི་གནས་ཚུལ་དེ་རྒྱལ་མཚན་ཚེ་རིང་གིས་པར་རྒྱབ་དང་ཕྱོགས་སྒྲིག་གིས་རྒྱལ་ས་ཝ་ཤིང་ཊོན་ནས་སྤེལ་བ་ཞིག་ཡིན། བལ་ཡུལ་གྱི་ནང་ཉེ་ཆར་བོད་མི་ཚོགས་ཁག་ཞིག་གིས་བོད་མིའི་རང་དབང་འཐབ་རྩོད་རྩོད་ལེན་གྱི་ལས་འགུལ་ཆ་ཤས་སུ་ཉེ་ཆར་བོད་ཀྱི་ཕྱོགས་སུ་ཞི་བའི་གོམ་བགྲོད་བྱེད་པའི་སྐབས་ལ་ས་མཚམས་སུ་བལ་ཡུལ་གྱི་བདེ་འཇགས་ཉེན་རྟོག་པས་འཛིན་བཟུང་བྱས་ཏེ་ཁོང་ཚོ་རྒྱལ་ས་ཀ་ཐ་མན་གྲུར་ཕྱིར་ལོག་བྱས་ཡོད་པ་རེད། ད་རེས་ཉེ་ཆར་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་རྒྱལ་སྤྱིའི་མནར་གཅོད་ལ་ངོ་རྒོལ་གྱི་ཉིན་མོ་སྲུང་བརྩི་ཞུས་པའི་ཉིན་མོ་དེར། བལ་ཡུལ་གྱི་ནང་བོད་མི་ཚོགས་ཁག་ཞིག་གིས་ལག་ཏུ་བོད་ཀྱི་རྒྱལ་དར་འཁྱེར་ཏེ་བོད་ལ་རང་དབང་དགོས་སོགས་ཀྱི་སྐད་འབོད་བྱེད་བཞིན་དུ། བོད་ཀྱི་ཐོག་ལ་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་ལས་འགུལ་གྱི་ཆ་ཤས་སུ། བལ་ཡུལ་གྱི་ས་མཚམས་བརྒྱུད་ནས་བོད་ཀྱི་ཕྱོགས་སུ་ཞི་བའི་གོམ་བགྲོད་གནང་ཡོད་པ་རེད། དེ་ཡང་ཨེ་པི་གསར་ཁང་གི་གནས་ཚུལ་བཏང་འབྱོར་ལྟར། བུད་མེད་བརྒྱད་ཐེ་བའི་བོད་མི་36་གིས་རེས་གཟའ་པ་སངས་ཀྱི་སྔ་དྲོ་བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་གྲུ་ནས་སྤྱི་སྤྱོད་འགྲུལ་འཁོར་ཞིག་གླ་གཡར་བྱས་ཏེ་བོད་ཀྱི་ཕྱོགས་སུ་གོམ་བགྲོད་བྱེད་པའི་སྐབས་ལ། འགྲམ་ས་མཚམས་ནས་རྒྱང་ཐག་ཀི་ལོ་མི་ཊར་30་ཙམ་གྱི་སར་ཡོད་པའི་བལ་ཡུལ་གྱི་བྱང་ཕྱོགས་མཐའ་མཚམས་རྫོང་སྡེ་སིན་དྷུ་པཱལ་ཕྱོགས་ཀྱི་ཨན་དྷེ་རི་གྲོང་རྡལ་དུ་འབྱོར་བའི་སྐབས་དེར། བལ་ཡུལ་གྱི་བདེ་འཇགས་ཉེན་རྟོག་པས་བོད་མི་རྣམས་བཀག་འགོག་བྱས་ཡོད་ཀྱང་། ཁོང་ཚོས་མུ་མཐུད་ནས་བོད་ཀྱི་ཕྱོགས་སུ་གོམ་བགྲོད་བྱེད་རྒྱུ་ཡིན་པའི་ཨུ་ཚུགས་གནང་ཡོད་པ་རེད། སྐབས་དེར་བོད་མི་ཚོ་དང་བདེ་འཇགས་ཉེན་རྟོག་པའི་དབར་ལ་ཡུན་ཙམ་གྱི་རིང་ལ་ཟིང་ཆ་བྱུང་ཡོད་ཀྱང་། སུ་ཞིག་ལ་རྨས་སྐྱོན་ཚབས་ཆེ་བྱུང་བའི་གནས་ཚུལ་ཐོན་མེད་པ་རེད། གསར་འགོད་པས་བརྗོད་དོན་བྱས་ན། བལ་ཡུལ་གྱི་བདེ་འཇགས་ཉེན་རྟོག་པས་བོད་མི་རྣམས་འགྲུལ་འཁོར་ཞིག་གི་ནང་ལ་རྒྱལ་ས་ཀ་ཐ་མན་གྲུར་ཕྱིར་ལོག་བྱས་ཏེ། བལ་པོའི་འབྲེལ་ཡོད་ལས་ཁུངས་ལ་རྩིས་སྤྲོད་བྱས་ཡོད་པ་རེད། ད་རེས་བོད་མི་ཞི་བའི་ངོ་རྒོལ་གྱི་ལས་འགུལ་འདི་ནི་སྔ་ལོ་བོད་ཀྱི་ནང་ལ་རྒྱ་ནག་གིས་བོད་མི་ཞི་རྒོལ་བའི་ཐོག་ལ་དྲག་གནོན་བྱས་པའི་རྗེས་སུ། བལ་ཡུལ་གྱི་ནང་ལ་བོད་མི་ཚོས་རྒྱ་ནག་གི་དབང་སྒྱུར་སྲིད་བྱུས་ལ་ངོ་རྒོལ་གྱི་ལས་འགུལ་རིམ་པ་ཞིག་རྒྱུན་མ་ཆད་སྤེལ་བ་ནས་བཟུང་། བོད་མི་རྣམས་ཀྱིས་བོད་ཀྱི་ནང་ལ་ཕྱིན་ཏེ་ཞི་བའི་ངོ་རྒོལ་ལས་འགུལ་སྤེལ་ཐབས་བྱས་པ་ད་རེས་ཐོག་མ་ཡིན་པ་རེད། བོད་མི་རྣམས་ཀྱིས་ད་རེས་ཁོང་ཚོ་བལ་པོའི་བདེ་འཇགས་ཉེན་རྟོག་པས་བཀག་འགོག་བྱས་པའི་རྗེས་སུ་གསར་འགོད་པ་ཚོ་ལ་གནས་ཚུལ་འདྲི་གཅོད་བྱེད་པའི་སྐབས་དེར། བོད་ཀྱི་ནང་ལ་རྒྱ་ནག་གིས་བོད་མི་རྣམས་དམར་གསོད་གཏོང་བ་དང་སྡུག་སྦྱོང་མནར་གཅོད་གཏོང་བཞིན་པ་རེད་ཅེས་དང་། ང་ཚོ་བོད་མི་ཡིན་ཀྱང་རང་གི་ཕ་ཡུལ་དུ་ཕྱིར་ལོག་བྱེད་ཆོག་གི་ཡོད་མ་རེད་ཅེས་སོགས་འགྲེལ་བརྗོད་གནང་ཡོད་པ་རེད། དེ་བཞིན་བོད་མི་རྣམས་ཀྱིས་ཁོང་ཚོའི་དམིགས་ཡུལ་གཙོ་བོ་དེ་ནི་བོད་མིའི་དཀའ་སྡུག་གནས་སྟངས་ཀྱི་ཐོག་ལ་འཛམ་གླིང་གི་དོ་སྣང་ཡོང་ཐབས་སུ། ད་རེས་རྒྱལ་སྤྱིའི་མནར་གཅོད་ལ་ངོ་རྒོལ་གྱི་ཉིན་མོ་འདིར། བོད་ཀྱི་ནང་ལ་ཕྱིན་ནས་ཞི་བའི་ངོ་རྒོལ་ལས་འགུལ་ཞིག་སྤེལ་ཐབས་བྱ་རྒྱུ་དེ་ཡིན་ཅེས་འགྲེལ་བརྗོད་གནང་ཡོད་པ་རེད། རྒྱ་ནག་གཞུང་གིས་ཉེ་ལམ་བལ་ཡུལ་གྱི་ནང་ལ་མཐོ་རིམ་གནད་ཡོད་གཞུང་འབྲེལ་མི་སྣ་རིམ་པ་ཞིག་ཆེད་གཏོང་བྱས་ཏེ། བོད་མིའི་རང་དབང་ལས་འགུལ་གྱི་རིགས་བཀག་འགོག་བྱེད་རྒྱུར་བལ་པོའི་གཞུང་གི་ཐོག་ལ་བརྒྱུད་སྐུལ་གནོན་ཤུགས་སྤྲོད་ཐབས་བྱེད་ཀྱི་ཡོད་པའི་གནས་ཚུལ་རིམ་པ་ཐོན་བཞིན་པ་རེད། ཡང་འབྲེལ་ཡོད་གནས་ཚུལ་གཞན་ཞིག་ལ། ད་རེས་ཉེ་ཆར་བལ་ཡུལ་གྱི་གྲོས་ཚོགས་འཐུས་མིའི་སྐུ་ཚབ་ཚོགས་པ་ཞིག་བཞུགས་སྒར་རྡ་རམ་ས་ལའི་ནང་ཕེབས་ཏེ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བཙན་བྱོལ་བོད་གཞུང་གི་མི་སྣ་ཁག་དང་མཇལ་འཕྲད་གནང་བའི་རྗེས་སུ། ཁོང་ཚོས་བཙན་བྱོལ་བོད་མིའི་དཀའ་སྡུག་གནས་སྟངས་ཀྱི་ཐོག་ལ་དགོངས་བཞེས་གནང་རྒྱུའི་ཁས་ལེན་གནང་བ་དེར། བཙན་བྱོལ་བོད་མི་རྣམས་ཀྱིས་རྒྱལ་རབས་ལོ་རྒྱུས་དང་ཆོས་དང་རིག་གཞུང་གི་འབྲེལ་བ་གཏིང་ཟབ་ཡོད་པའི་བལ་ཡུལ་དང་བོད་མིའི་དབར་ལ་འབྲེལ་བའི་ནང་བཟང་ཕྱོགས་ཀྱི་གནས་ཚུལ་གསར་ཤོས་ཤིག་ལ་ངོས་འཛིན་གྱིས་དགའ་ཚོར་ཆེན་པོ་བྱེད་ཀྱི་ཡོད་པ་རེད།